ཨོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་སྡུག་བསྔལ་དང་ཀུན་འབྱུང་བྱས་དེ་སྤོང་བའི་འགོག་པ་བཞི་ཟེར་ནས། ད་དེ་འགོག་པ་དེ་ཐོབ་ཡག་གི་ཐབས་ལམ་ག་རེ་ཡོད་རེད་ཟེར་གྱི་དེའི་སྐོར་ལ་འགྲེལ་བཤད་མདོར་བསྡུས་ཅིག་བྱས་བྱས། འོ་ན་ད་འགོག་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་འགོག་པ་དེ་ཐོབ་ཡག་ལ་ལམ་གྱི་བདེན་པ་དེ་ག་འདྲས་བསྟེན་དགོས་ཀྱི་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོའི་མདོ་ཡི་ནང་ལོགས་ལ། འདི་ནི་ལམ་འཕགས་པའི་བདེན་པ་གོ། ཨ་ནི་ལམ་བསྒོམ་པར་བྱ། ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱ་མིན། ཁ་སང་སྔོན་མ་ཞུས་པ་ནང་བཞིན་གཅིག་པ་རེད། དང་པོ་དེ་གཞིའི་རྣམ་གཞག་གཉིས་པ་དེ་ལམ་གྱི་རྣམ་གཞག་གསུམ་པ་དེ་འབྲས་བུའི་རྣམ་གཞག་བསྟན་གྱི་ཡོད་རེད། ད་ང་ཚོ་ལམ་སྒོམ་དགོས་ཀྱི་ཡོད་ན་ལམ་དེ་ག་འདྲས་སྒོམ་དགོས་རེད་ཟེར་ན། སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ལ་སོགས་པ་ཐབས་ཀྱི་ཆ་དང་། རྟེན་འབྲེལ་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་སོགས་པ་ལ་ཨ་ནི་ཤེས་རབ་ཀྱི་ཆ་བྱས་དེ་ཚོ་ཐོས་བསམ་སྒོམ་གསུམ་བྱེད་དགོས་རེད། ད་ཐོས་བསམ་སྒོམ་གསུམ་བྱེད་ཡག་གི་ལམ་གྱི་བདེན་པ་དེ་ལ་ཁྱད་ཆོས་བཞིའི་སྒོ་ནས་ལ་བཞག་ཡོང་དུས་སྐབས་སུ་ལ། ཐབས་དང་ཤེས་རབ་ཀྱི་ཆ་དེ་ཚོ་ལ་བསམ་བློ་གཏོང་བ་དེ་ཚོ་ལ། བསམ་བློ་གཏོང་བ་ཡང་ན་ཐོས་བསམ་སྒོམ་གསུམ་བྱེད་པ་དེ་ལམ་རེད། ལམ་དེ་ང་ཚོ་ཐོས་བསམ་སྒོམ་གསུམ་བྱས་ནས་ཤེས་དགོས་ཀྱི་ཡོད་རེད། ཤེས་པ་ཙམ་དུ་མ་ཟད་སོ་སོ་གི་རྒྱུད་ལ་ཉམས་ལེན་བྱེད་དགོས། སྒྲུབ་པ་ཉམས་ལེན་བྱེད་དགོས་རེད་ཟེར་ནས་སྒྲུབ་པ། ལམ་རིག་པ་སྒྲུབ་པ་རེད་བ། ད་ངེས་འབྱུང་། དེ་འདྲ་བའི་ལམ་དེ་སྡུག་བསྔལ་རྒྱུ་དང་བཅས་པ་མེད་པ་བཟོ་ཐུབ་ཀྱི་ཡོད་རེད། ངེས་པ་འབྱིན་ཐུབ་ཀྱི་ཡོད་རེད་ཟེར་ན་དེ་འདྲ་བའི་ལམ་དེ་རེད། ད་དེ་འདྲ་བའི་སངས་རྒྱས་བཅོམ་ལྡན་འདས་ཀྱིས། ད་འོ་ན་ལམ་དེ་ཉམས་ལེན་བྱེད་པ་ལ་ལམ་ག་འདྲས་ཀྱི་ཉམས་ལེན་བྱེད་དགོས་རེད་ཟེར་ན། གོང་དུ་བཤད་པ་ནང་བཞིན་གྱི་སྙིང་རྗེ་གི་རྩ་བ་བྱས་པའི་བྱང་ཆུབ་ཀྱི་སེམས་དང་། རྟེན་འབྲེལ་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་ཉམས་ལེན་བྱེད་དགོས་རེད། དེ་མ་ཚད་པའི་ང་ཚོ་ཁ་ཡ་ལོ་ཡ་གི་མི་ཚེ་འདིའི་ནང་ལོགས་ལ་ད་ལྟ་ནས་ལག་ལེན་བཀལ་ཐུབ་ཡ། ག་རེ་རེད་ཟེར་ན་འཕགས་ལམ་ཡན་ལག་བརྒྱད་ཟེར་ནས་དེ་གསུངས་ཡོད་རེད་བ། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་ཚིགས་སུ་བཅད་པའི་མདོ་ཡི་ནང་ལོགས་ལ། ཨ་ནི། སྡུག་བསྔལ་ཉེར་ཞི་ལ་སྒྲིབ་པའི་འཕགས་ལམ་ཡན་ལག་བརྒྱད་པོ་དེ་གསུངས་ཡོད་རེད། སྡུག་བསྔལ་ཉེ་བར་ཞི་བའི་ཐར་པ་ལ་སྒྲིབ་པའི་ལམ་ཡན་ལག་བརྒྱད་ཡོད་རེད། ད་དེ་ལམ་ཡན་ལག་བརྒྱད་དེ་ག་རེ་རེད་ཟེར་ན། ཡང་དག་པའི་ལྟ་བ། ཡང་དག་པའི་རྟོག་པ། ཡང་དག་པའི་ངག་ཡང་དག་པའི་ལས་ཀྱི་མཐའ། ཡང་དག་པའི་ཚོར་བ། ཡང་དག་པའི་རྩོལ་བ། ཡང་དག་པའི་དྲན་པ། ཡང་དག་པའི་ཏིང་ངེ་འཛིན། དེ་ངེས་པར་དུ་ང་ཚོ་ཤེས་དགོས་ཀྱི་ཡོད་རེད། དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད། གང་ཡིན་ཟེར་ན། ང་ཚོ་པཱ་ལི་གི་ཆོས་བརྒྱུད་འཛིན་པ་ཡིན་ན་རེད། སཾསྐྲྀཏ་གི་ཆོས་བརྒྱུད་འཛིན་པ་ཡིན་ན་རེད། གཙོ་བོ་དེ་འཕགས་ལམ་ཡན་ལག་བརྒྱད་དེ་གལ་ཆེན་པོ་བཟོ་གི་ཡོད་རེད། དམིགས་བསལ་གྱི་པཱ་ལི་གི་ཆོས་བརྒྱུད་འཛིན་པ་ནང་ལོགས་ལ་ཉམས་ལེན་བྱེད་ཡག་གི་གཙོ་བོ་དེ་འཕགས་ལམ་ཡན་ལག་བརྒྱད་ཟེར་གི་ཡོད། ད་དེའི་ནང་ནས་ལ་ཡང་དག་པའི་ལྟ་བ་ཟེར། ད་ཡང་དག་པའི་ལྟ་བ་ཟེར་དུས་སྐབས་སུ་ག་རེ་རེད་ཟེར་ན། ད་ང་ཚོ་སྒོམ་རྒྱག་ཡ་འདྲ་བོ་བསམ་བློ་ག་འདྲས་ཅིག་གཏོང་བ་ཡིན་ན་དངོས་པོའི་གནས་ལུགས་རྙེད་པའི་དོན་དག་དེ་ལ། ཨ་ནི་ཡང་ནས་ཡང་དུ་བསམ་བློ་གཏོང་བ་དེ་ལ་ཡང་དག་པའི་ལྟ་བ་ཟེར་ཡོད། ད་ཡང་དག་པའི་རྟོག་པ་ཟེར་དུས་སྐབས་སུ་རང་ཉིད་ཀྱིས་གང་རྙེད་པ་དེ་ཉིད་ཀུན་སློང་བཟང་པོའི་སྒོ་ནས་ཕར་ལ་ཏན་ཏན་གྱི་བསམ་བློ་ཅིག་ཡོད་རེད་བ། འོ་དེ་ལ་ཡང་དག་པའི་རྟོག་པ། ད་ཡང་དག་པའི་ངག་ཟེར་དུས་སྐབས་སུ་ལ་དེ་ཕར་བསྟན་པ་ལ་ཡང་ངག་རྫུན་ལ་སོགས་པ་མ་ཡིན་པ་དྲང་པོ། སྙན་པོ། བདེན་པ། འོ་དེ་འདྲས་ཅིག་བསྟན་དགོས་ཀྱི་ཡོད་རེད་བ། དེ་ང་ཚོ་ནམ་རྒྱུན་འཚོ་བའི་བཤད་སྟངས་ཀྱི་འཚོ་བའི་ནང་ལོགས་ལ་ཡང་ཨ་ནི་མི་ལ་སྐད་ཆ་བཤད་དུས་སྐབས་སུ་ལ་དྲང་པོ་བདེན་པ་སྙན་པོ་བཤད་དགོས་ཀྱི་ཡོད་རེད་བ། འོ་དེ་ཡང་དག་པའི་ངག་ཟེར་མཁན་དེ་རེད། ད་ཡང་དག་པའི་ལས་ཀྱི་མཐའ་ཟེར་དུས་སྐབས་སུ་ལ་ང་རང་ཚོས་བྱ་བ་ག་འདྲས་ཅིག་བྱས་ན། ལས་ཀྱི་མཐའ་ཟེར་ན་བྱ་བ་རེད། བྱ་བ་ག་འདྲས་ཅིག་བྱས་པ་ཡིན་ན་ཡང་མི་དགེ་བཅུ་དང་མ་འདྲེས་པ། མདོ་དགེ་བ་ཆུང་ངུ་ཅིག་ཡིན་ན་ཡང་དེ་དང་འབྲེལ་བའི་སྒོ་ནས་བྱ་བ་ཅིག་བྱེད་དགོས་ཀྱི་ཡོད་རེད། དེ་ལ་ཡང་དག་པའི་མཐའ། ད་ཡང་དག་པའི་འཚོ་བ། ཡང་དག་པའི་འཚོ་བ་ཟེར་དུས་སྐབས་སུ་ང་ཚོ་འཚོ་བ་བྱེད་དུས་སྐབས་སུ་ལང་ཚོ་དང་མ་འདྲེས་པ། ལང་ཚོ་དང་མ་འདྲེས་པ་ཡང་དག་པའི་འཚོ་བ་དང་འབྲེལ་བའི་སྒོ་ནས། ད་ལང་ཚོ་ཟེར་དུས་སྐབས་སུ་ལང་ཚོ་ལྔ་ནི་ཚིགས་བཅད་མཐར་ཕྱིན་བྱ། བསྙེན་པའི་བསྙེན་ཚོགས་ཞོ་ལོ་ཁ་གསག་གོ་ཟེར་ན། ཨ་ནི་ཚིགས་བཅད་དུ་མཐར་ཕྱིན་བྱ་བ་ལ་སོགས་པ་བསྙེན་པའི་བསྙེན་པ་ཚོགས་པ་ལ་སོགས་པ་དེ་འདྲས་བྱས་ན་ལང་ཚོ་ཆགས་ཀྱི་ཡོད་རེད། དེ་ང་ཚོ་ཚང་མ་གིས་ཉམས་ལེན་བྱེད་དགོས་ཡ་ཅིག་རེད་བ། འོ་འཚོ་བ་བཤད་སྟངས་སྐོར་ལ་གསུང་གི་ཡོད་རེད། ད་རྩོལ་བ། འཚོ་བ་བཤད་སྟངས་དེ་ཡང་འབད་རྩོལ་བྱེད་དགོས་ཀྱི་ཡོད་རེད་བ། འབད་རྩོལ་བྱེད་སྟངས་དེ་ལ་ཡང་དག་པའི་སྤོབས་པ། གཞན་ལ་གནོད་པ་སྤང་དགོས། གཞན་ལ་གནོད་པ་སྤངས་པའི་སྒོ་ནས་ཨ་ནི་འབད་རྩོལ་བྱེད་དགོས་ཀྱི་ཡོད་རེད་མ་གཏོགས། ངས་འབད་རྩོལ་བྱེད་ཀྱི་ཡིན་ཟེར་ནས་གཞན་ལ་གནོད་ཀྱི་ཡོད་ན་དེ་འགྲིག་གི་ཡོད་མ་རེད། ད་ཡང་དག་པའི་དྲན་པ། ད་སོ་སོ་རང་ཉིད་ཀྱིས་གོང་ཐོས་བསམ་ཞེས་པའི་དོན་དེ་ཉིད་རྒྱུན་དུ་དྲན་ཤེས་བསྟེན་དགོས་ཀྱི་ཡོད་རེད་མ་གཏོགས། ཨ་ནི་ང་ཚོ་ལ་དྲན་ཤེས་བརྟན་པོ་མེད་ན་ལང་ཚོ་ཨ་ནི་ཐོས་བསམ་གྱི་སྐབས་སུ་བྱས་ཡོད་དེ་སྒོམ་པའི་གི་སྐབས་སུ་དྲན་དགོས་ཀྱི་ཡོད་རེད་མ་གཏོགས། ཐོས་བསམ་གྱིས་གཏན་ལ་ཕབ་པའི་དོན་དེ་སྒོམ་པའི་སྐབས་སུ་ལ་བརྗེད་ཚར་ན་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་ཙང་ནི་ཡང་དག་པའི་དྲན་པ་དགོས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་དྲན་པ་དེ་ཡང་ཡོད་པ་མ་ཚད་ཏིང་ངེ་འཛིན་དགོས་ཀྱི་ཡོད་རེད། ང་ཚོ་གི་ས་དང་ལམ་གྱི་ཡོན་ཏན་དང་མངོན་ཤེས་ལ་སོགས་པའི་གི་དེ་འདྲ་བའི་ཡོན་ཏན་དེ་གོང་ནས་གོང་དུ་འཕེལ་ཡག་གི་དེ་ཚོ་ཚང་མ་གི་རྟེན་དེ་ལ་ཏིང་ངེ་འཛིན་ཟེར་མཁན་དེ་དགོས་ཀྱི་ཡོད་རེད། ཨོ་བྱས་ཙང་ད་དེ་འདྲ་ཡིན་ཙང་ནི་ཧ་ལམ་ལམ་ག་རེ་ཉམས་ལེན་བྱེད་དགོས་རེད་ཟེར་ན། སྙིང་རྗེ་གི་རྩ་བ་བྱས་པའི་བྱང་ཆུབ་ཀྱི་སེམས། རྟེན་འབྲེལ་གྱི་རྒྱུ་མཚན་དུ་བྱས་ནས་སྟོང་ཉིད་རྟོགས་པའི་ཤེས་རབ། ཨ་ནི་དེ་ཡང་ཚོར་བ་ཤེས་དུས་སྐབས་སུ་ལ་འཕགས་ལམ་ཡན་ལག་བརྒྱད་དང་འབྲེལ་བའི་སྒོ་ནས་ཉམས་ལེན་ངེས་པར་དུ་བྱེད་དགོས་ཀྱི་ཡོད་རེད། དེ་བྱས་པ་ཡིན་ན་དེ་ལ་ལམ་གྱི་བདེན་པ་སྡུག་བསྔལ་ཉེ་བར་ཞི་བའི་ཐར་ལམ་དེ་རེད་གསུང་གི་ཡོད། ཨོ་ལགས་སོ། ཐུགས་རྗེ་ཆེ་གནང་།